ཆེ། པཱ་ལགས་ཐང་ལ། ཨ་ཡོ། ད་ང་ཚོ་ད་ལྟ་ཁ་ལག་ཟ་ག་འགྲོ་ཡ་ཡིན། ཞོགས་ཀས་ཁ་ལག་ཟ་མེད། འོ་དེ་བྱས་ནས། ཧལ་དི་ཧལ་དི་རམ་ལ་འགྲོ་ལ། ནམ་རྒྱུན་ནས་ང་ད་ག་དུས་ན་KFC་ལ་འགྲོ་ཡོད། ད་ལྟ་ང་དེ་རིང་ཧལ་དི་རམ་མཐོང་གི་རེད། ད་ཁྱེད་ཚོ་ག་ལ་ཡོད་ཧ་མ་སི་ར་ཏན་ག་ལ་འདུག་ཚེར་ད་ལྟ་ཤི་ནས། ལོག་ལ་ཡོད་རེད་ལ་སོ་ཨེལ་བྷ་ལོག་ལ། ད་ཨེལ་བྷ་ལོག་ལ་འགྲོ་ཡ་མ། སའུཐ་ཁ་ལག་ཡིན་དེ་ཚང་མ་ར་ཡིར་ལ་སོ་འོ་དེ་བྱས་ནས། ལོན་དུ་དང་བྱས་ཡ། དེ་རམ་ལས་ཚ་ཡིན་ཨེ་འདི་རོ་ཞུ་འདུག་ལོན་དེ་ལ། ལོན་དེ་མཱས་ལགས་སོ་འོ་དེ་ཤི་ནི་ད་ལྟ་ཉོས་ར་མ་ཆེན་པོ་དེ་གར་བྱས་ཡོད། ཁྲེད་པོ་འཁྲབ་ཀྱི་རེད་ད། དེ། ཐ་ལི། ཐ་ལི། པུ་རི་ང་ཡིན་པ་མ། ཡོད་མང་པོ་འདུག་ལ་སི། སུའིཊ་ལ་སི། སུའིཊ་ལ་སི། ལོན་དེ་ལ། ལོན་དེ་དེ་པཱ་ལགས་མཉམ་དུ་ཟེར། ལོན་དེ་ལ། པུ་རི་ཟ་དེ་ཤི། དེ་ང་ཕེ་ཝ་རིཊ་རེད། རས་མ་ལའི། ལོན་དེ་ནི་པུ་རི་ཟ་དེ་ཤི། ཉང་མ་པུ་རི་ཟ། ལོན་དེ་ལ་ཨམ་ཅོག་ཐིང་གིར་ད། ལོན་དེ་ལ་པུ་རི་ཟ་ཆོག་ལ། ང་ད་ཞོགས་ཀས་ཁ་ལག་ཟ་ཚར་ཡིན། འོ་དེ་གི་ཟ་འདོད། འདི་ཟ་འདི་ཡོད་ཞིམ་པོ་ཆོ་ལེ་བ། ཤོ་དེ་ཤོ། དེ་ཤ་མ་ཟེར། དེ་མ་གོ་རྒྱ་ནས་ཡག་པོ་ཅིག་ཚོགས་པོ་འགྲོ་ཡ་ལ་ཅིག་ཅིག་གི། ལོན་དེ་ནི་འཁྱམ་དེ་ཤི་ཏོ། ཁ་ལག་མ་ཟ་དེ་མི་འགྲོ་མཁན་ལྟ་དེ་ཤི། ལོན་དེ་ལ། ལོན་དེ་ལ་ཤོག་ཨ་མ་ཤོག་ཨ་མ་ཝེ་ཝེ་འདི་འདི། ཨ་ལེ་ལུ་གུ་ཕར་སྐྱེ་ཁོ་རེ་རེ་ཅང་པོ། ཨ་མ་ཐེང་གོ་ཐུགས་རྗེ་གནང་། སུས་མཐོང་ཡིན་འདུག་སུས་མཐོང་ར་ཨོ་ནོག་མང་། ཏག་ཏག་ཏག་ཐུགས་རྗེ་གནང་། ཁོ་དེ་འདི་གོ་ལ་སོ་ལ་འགྲོ། ཟ་ཡིན་མི་འདུག་ཡ་ཧ་ཟེར་ལ། ཨ་ཡོང་ས། ནམ་ནམ། གང་ཟ་གང་ཟ། བྱས་བེ་བི་ཤ་ཏུར་སྟོན་དང་། ཆོ་ལེ་ཆོ་ལེ་བ་ཊུ་ར་ཟ་ཚང་མ་ཟ། གཞན་པ་ཚང་མ་ཀམ་པི་ལིཊ་བཏང་ཚར་ཡིན། སྐྲ་ད་སྐྲ་ཟེར་ད། ང་ཚོ་འགྲོ་དེ་དེ་པཱ་ལགས་དང་ཕྲུ་གུ་ལྟ་སྙིང་རྗེ་ལ། དེ། ལོན་དེ་ལ། ལོན་དེ། ལྟ་ག་ཅིག་དེ་ཨོ་ཧི་རོ་རེད། ལོན་དེ་ལ་སྙིང་རྗེ་ལ་པཱ་ལགས་ཀྱི་སྦྱིན་པ་དབང་གི་རེད་ཤི་ད་ཤི་ནི་འགྲོ་དེ་ཤི། ཨ་ནི་ད་ང་ཚོ་ཨེ་ཅན་ཨེམ་འགྲོ་ད། ཨ་མ་ཁ་ལག་ད་ཞེ་དྲག་ཞིམ་པོ་མི་འདུག་ཡ། ད་ག་ནམ་རྒྱུན་ནས་KFC་ཟ་ཟ་ནས་ཐང་ཆད་སོང་ལ་སོ་བྱ་ཡ། ང་ད་ཐང་ཆད་མེད་རེད་ཧ་འོ་རྒྱ་KFC་ཕེ་ཝ་རིཊ་སོང་། ཨ་ནི་འོ་དེ་ཕྱི་ནས་ལེ་ཡིན་པ་ཧལ་དི་རམ་ལ་ཞིམ་པོ་ག་མི་འདུག་ཨང་། ཁྱེད་ཚོ་ཧལ་དི་རམ་ལེན་ཉན་ཆོག་ན་དོ་ཨེལ་བྷ་ལོག་ལ་འདུག་ཨེལ་བྷ་ལོག་ལ། བི་བྷ་ལོག་ ལ་དེ་C block དེ་ཨ་ནི་ལེཕ་སའིཌ་ལ་སླེབས་འདུག་བྱས། དྲན། གཟིགས་པོ་ནི། ད་H&M ལ་འགྲོ་ཡིན་ད་ར་ར་མ་སོ། ཨ་ནི་དེ་མི་ནི་སོ་ནས་ཡིན་བྱས། མི་ནི་སོ་ནས། ཨ་ནི་ང་ཚོ་MD ལ་འགྲོ་དགོས་ཐུག་ས་རེད། ཅ་ལག་ཚང་མ་དེ་ལ་ག་ལ་འོ་རེད། མིན་སི་ཀུ་ཊི་དང་ཡིན་དེ་མི་འདུག་ཊི་ཤར་ལ་གོང་ཨོ་ཆེན་པོ་རེད་ཤག་ཊི་ཤར་དེ་MD ལ་སྒོར་མོ་300ལ་རག་འགྲོ་ཡོད་ད། ཨ་ནི་ཅ་ལག་ཚང་མ་མཉམ་དུ་རག་ཡ་མ་རེད་ཤག་འོ་དེ་ཕྱིན་ནས་ད། བའི་སི་པི། བའི། ལོ་གཉིས་གཅིག་ཇུ་ལ་ཐུག་གོ་ད། ཚང་མ་ཚོ་MD ལ་འགྲོ་ཡ་རེད། MD ལ་ལྟ་ཡ་རེད་ཆོག་གི། ལོན་ཏེ་ལོན་ཏེ་གི་ཁྲེག་ཏོ་ཁྲམ་ནས་དེ་འོ་ལ་ཆུང་འདི་མ་ཁ་རབ་རེད་ཤག་ལོན་ཏེ་ཨིན་དི་རང་རེད། ཆུང་ཆུང་སྐབས་སུ་ནི་ཡོད་མྱངས་ཚར། བསྟན་འཛིན་ད་ག་བསྟན་འཛིན་ལྟ་གི་ཡོད་ན་ད་ངའི་བི་ཌིའོ་སྙིང་རྗེ་ད་ལྟ་བར་དུ་ཡོད་མང་པོ་ལྟར། ལོན་ཏེ་དེ་ལོན་ཏེ་འདི་ག་ཆ་ཡོད་རེད། ཐུགས་རྗེ་གནང་བསྟན་འཛིན་ལགས། བསྟན་འཛིན་གི་ཡོད་ལྟར་ད་ཨ་ཅག་བསྟན་འཛིན་རང་ལ་ཡོད་ལྟར་ད་ཆུང་ཆུང་སྐབས་སུ་ཨ་མ་ཤོ་པིང་བྱེད་ག་ར་སྐྱིད་པོ་བྱས་ནས་བསྟན་འཛིན་གི་ལྟ་དེ་རུ་སྙིང་རྗེ། ངས་MD ལས་ལ་སྟོན་དགོས་བྱས་ཨ། ཁོང་ཚོ་གཉིས་འགྲོ་ཚར་སོང་། ང་དེ་ལ་བསྡད་དུས་ཡ་བའི་ག་ཅིག་ཅ་ལག་ཉོ་ཡ་ལ། དེ་འདི་ཊི་ཤར་འདི་ཊི་ཤར་སྙིང་རྗེ་མོ་མཐོང་སོང་། ང་ཉོ་ཡ་བའི་ལ་སའིཛ་ལ་ཡིན་མི་འདུག་ད། འོ་དེ་ཕྱིན། འདི་ང་ཉོ་ཡ་ད་སྒོར་མོ་300རེད་ཤག་ནི་ཁོ་ལྟ་ག་འགྲོ་སོང་། ད་ང་གཅིག་པུ་ལས་སོང་ད་ཚོང་ཁང་ལ། ཕྱི་ལོགས་བསྡད་པ་ར་ང་ཁོ་ཡོང་མ། དེ་དེ་གོ་ད། ཨ་ནི་ཚང་མ་ད་ག་རང་ནས་ཉོས་ད་ཐང་ཆད་སོང་ཤི་གི། ཇ་ཡང་ཁོང་ཚོ་འགྲོ་སོང་ད། ལོན་ཏེ་གི་དེ་ཆུང་མི་འདུག་ད། འོ་དེ་ཕྱིན། སླེབས་ཚར་ཡིན། ངས་ཇོག་ཅིག་བླངས་འོ་ར། ང་ཤི་མ་ཤི་ཁྱབ་མིན་ད་ར། བའི་ག་ཅིག་ཅ་ལག་ཉོ་ཡ་ར་ཉོ། ཕའི་ནལ་ལི་ང་རང་རང་ཅ་ལག་ཉོས་ནས་སླེབས་ཡིན་ཚང་མ། ཐུག་འོ་ར། ཉ་དེ་ཤི་ད། ཨ་ནི་ང་ད་ངས་བའི་ག་ཅིག་དེ་གོས་ཐུང་གོས་ཐུང་ཅིག་དང་ཊི་ཤར་ཅིག་ཉོས་ཡིན་ད། སྟོན་ཉོ་གི་འདུག་ང་ད་ལེ་ཛི་ཡོད་ཡོད་ད། ང་དེ་ཊི་ཤར་ཅིག་དང་སིམ་པལ་རེད་ད། པིང་ཀ་ལར་དང་དེ་པིང་ལ་ན་པར་པལ་ལའིཊ་རོ་དང་ནི་དེ་ཉོས་ཡིན་ད་ར། བའི་ག་ཅིག་དེ་གཉིས་གཅིག་པུ་ཉོས་ཡིན་ད། ཤི་མ་ཤི་ད་ལ་ང་རང་བའི་ག་ཅིག་ཉོས་ར་ད་ཚང་མ་ང་རང་ཉོས་ནས་སླེབས། ཧས་བེན་ཧ་གོ་མ་རེད་ད། ད་ལག་ལ་སྐད་ཤོར་གི་ད། དེ་བུ་དུ་མོ་གི་རོ་ཅིག་ཉོས་ཡིན། ཨ་སམ་ལ་ཡིན་དེ་ཐེན་ཐུབ་ད་ཤོར་ཊི་དང་ཡིན་དེ་གྱོན་ཡ་ཡོད་མ་ད། འོ་དེ་ཕྱིན། I love it like. གོང་ཉུང་ཉུང་ལ་རག་གི་འདུག་ད་MD ལ་དེང་སང་ཚང་མ་ཁ་ལོ་རེ་བྲིན་པོ་མ་ར། འོ་དེ་ཕྱིན་ནས་འདི་500ལ་རག་སོང་ད། ནམ་རྒྱུན་ཉིན་ལྟར་500རོ་རག་ཡིན། 500། MD ལ་ཡ་1000ནས་རག་ཡོད། ཅ་ལག་ཚང་མ་ཅ་ལག་ཚང་མ་སྒོར་མོ་ང་ཚོ་ལ་རེ་1000ནས་ཡོད་ཤར། འདི་རག་སོང་ད། ཡག་པོ་འདུག 500ལ་རག་སོང་། དེ་ཚོ་རྙིང་འདི་རྙིང་པ་ཆགས་ཚར། ང་མི་མང་པོ་དཔེ་གི་གྱོན་རྒྱུ་མཐོང་སོང་ད། ཡིན་ན་འདི་ང་ལེབ་སོང་། འདི་གང་དང་ཨ་པར་དང་ལོ་ཝར་གཉིས་ཀ་སེ་རེད། འདི་ཉོས་ཡིན་ལ་སྒོར་མོ་500 500 1000རེད། ང་ཨེ་འདི་སེར་པོ་ཅིག་ཡོད་ད་ལོ་ངས་སྟོན། ངས་དེ་ལ་བཤད། ཡོད་ད་ཡིན་ན། ད་ཡིན་ན་དེ་ལ་མི་འདུག་ག་བ་བཤད་ན་གང་ཞིག་སེར་པོ་ཅིག་ཡོད། ངས་གཅིག་པ་གཅིག་ས་ཨེ་འདི། སེར་ལ་ཨེ་འདི་ད་ཡོད་མ་ད། ཨེ་འདི་འདྲ་བོ་ཡོད་ད། རྒྱུ་ཆ་དང་ཚང་མ་གཅིག་པ་ད། འོ་དེ་ངས་སྒོར་མོ་ག་ཚོད་སྤྲད་ཡིན་ད་ལོ། 1500ཡིན་ན་སྤྲད་ཡིན་བསམས། ད་ལྟ་འདི་500ལ་རག་ཁོང་ཚོ་ཨེ་འདི་ལ། འདི་ལ་ཁེ་བཟང་ཆེ་མེད་ལ་ད། འདི་ནས་སེར་རེད། དེ་ཚོ་ལ་ཁེ་བཟང་ཆེ་མེད། ཨེ་འདི་ཁོ་རང་བཙོང་བྱ་གི་ཡོད་ལ་ད། ག་ཡིན་ན། ཁེ་བཟང་ཆེ་མེད་ལབ་ན་ཏིས་ད་ཡོད་ད་ཧ་གོ་གི་ཡིན་ན་བི་མང་པོ་ད་ཟ་གོ་མ་ད། མང་པོ་མེད་ས་རེད། 1000་2ལ་ 1000རག་ན་ཡག་པོ་ར། ཨོ་དེ་བཞིན་འདི་རག་སོང་། མི་སོ་ནས་གཅིག་ཉོས་ཡིན་པ། འོ་དེ་མི་སོ་ནས་དེ་བེ་བི་ལ། ཁ་ཡིན་ན། གོ་ན་ཡོད་ད་གནམ་གྲུ་ནང་འོ་དེ་བཞིན་བེ་བི་ཆེད་དུ་ཉོས་ཡིན་ད་དེ། ཨ་དེ་བཞིན་ཁོ་ཉལ་ཡོད་ར། དེ་ད་ཡག་ག་དེ་རེད་ཤག་དེ་ནང་ལོགས་ལ་ཡོད། གཞན་པ་དེ་ཚོ་དེ་ནས་ཆེན་པོ་ཡོད་འདུག་ད་ར། འོ་དེ་ཡག་པོ་མི་འདུག་ནང་ལོགས་ལ་ཁ་ལོག་རེད། ཇོག་ཚ་བོ་ཅིག་བླུགས་ཤག་རྡོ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 ག་ཡོད། ཆང་ག་ཅིག་ཅིག་ཡོད། འོ་དེ་འགྲོ་ནང་ལ་བཟོ་རྒྱུ་ང་ཚོ་འོ་དེ་འགྲོ་རེད་ཤག་སོབ་སོབ་ཞེ་དྲག་མི་འདུག་ད། དེ་འདི་ཡག་པོ་འདུག་ད། ཁོ་ལ་ཏག་ཏག་རེད་ཤག་ང་ལ་ད་ཆུང་དྲགས་ར་འདུག་སོབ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 ་རེད་ཤག་ད་ཁོ་ལི་ཊི་ཡག་ག་འདུག་དེ་ཉོས་ཡིན་པ། དེ་སྒོར་མོ་ང་ཚོ་སྤྲད་ཡིན་ད། གོང་ཉུང་ཉུང་སྤྲད་ཡིན། སེལ་རེད་ཤག་སེལ། 250་སྤྲད་ཤག་250། 250་ལ་ནི་ཡག་པོ་ར་ད་སྐྱོན་ཅིག་ད་ཡག་པོ་མཐོང་སོང་། དེ་ཉོས། སི་པན་ཇི་ཉོས། 250་རེད་ཤག་དེ་རེད། དེ་ག་ཡིན་ནས་ཉོས་ཡིན་ལབ་ན་ང་གཅིག་དེ་ག་རེད་ཚར་སོང་། དེ་ཨེག་སི་ཊ་ར་ཉོས་ཡིན། ངས་ཇུ་ལ་ད་ལྟ་ནའི་ཀ་ནས་མངགས་འོ་བསམ་ས་ར། ད་ལྟ་མངགས་ཡ་རག་མ་སོང་། ངས་ནའི་ཀ་ནས་ཅ་ལག་མང་པོ་འགྲོ་མངགས་ར་ད། འོ་དེ་ང་སྟོན་འོ་བསམ་ས་ར། ཉི་མ་གཅིག་ནང་སླེབས་མ་སོང་ད། ཚང་མ་ཁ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 ་སླེབས་ས་ར། དེ་ང་བཞག་བཞག་འོ་བསམ་ས་ར། གོ་ནས་སེམས་པ་ན། འོ་དེ་མིན་ན་ང་ཕར་རི་ཊརན་བྱེད་འོ་ར་ཨེ་འདྲ་འགྲོ་བསམ་ནས་ད་སེམས་པ་ན་ག་འདྲ་ཡིན་བསམ་སོང་། གོ་ནས་ང་ལྟ་ངན་བྲོ་འདུག་ཨེ་འདྲ་འགྲོ་ཆགས་སོང་ད། ངས་ལྟ་ལྟ་ལྟ་ཨེ་འདྲ་བྱས་ནས་རྙིང་པ་རོ་ཆགས་སོང་ད། ཆད་ཚར་ད། བིལ་དེ་ཚོ་གི་བརླག་ཚར་སོང་ད། ཨོ་སི་མང་པོ་མངགས་ར་ད། ངས་སྒོར་མོ་3000་4000་ལ་མངགས་ཡིན་འདུག་ད། ལི་ལ་ག་དུས་སླེབས་ཡ་རག་གི་ཡོད་ན་གང་ཤེས་ད། ནའི་ཀ་ཧོལ་འགྲོ་བཟོ་དགོས་བསམ་སོང་ད། བཟོ་ཡ་རག་མ་སོང་ད། ཨ་ནི་འདི་བིའུ་ཊི་བི་ལེན་ཌར་ཉོ་ཡ་རག་མ་སོང་ད། འོ་དེ་བྱས་ནས་མི་ནི་སོ་ནས་ཉོས་ཡིན། ཟླ་བ་གཅིག་གཉིས་ད་ང་ཡི་ཆོག་གི་ད། སོག་སོག་ནི་ང་དེ་གྱོན་ཆས་ཅིག་ཉོས་ཡིན། དེ་དེ་སི་སྙིང་རྗེ་མོ་འགྲོ་མཐོང་སོང་། དེང་སང་ཡིན་དེ་དགའ་བསྡད་ཤག་ད། ཨེ་འདི་རང་ཌའི་རེག་ཌའི་རེག་གྱོན་དེ་ཡ་དེ་ཚོ་དུག་ལོག་དེ་ཚོ་ག་རེ་ཡོད་ལབ་ན། ཤོར་པིན་བ་ལ་ཌའི་རེག་ཌའི་རེག་ཤར་ཤར་འགྲོ་འདུག་ག་ད་གྲས་ས་ལྟ་གོ་མ་ད་ཨེ་འདི་གྱོན་ནས་ད་ལས་ལོག་ཡོད་རེད། གཞན་པ་ཡིན་ན་ཨེ་འདི་འགྲོ་གྱོན་ན་འདི་སྒང་ལ་ག་རེ་གྱོན་དགོས་རེད་ལབ་ནས་བསམ་བློ་མང་པོ་བཏང་འོང་ར། ཤར་ཤར་འགྲོ་ཡ་ལ། དེ་ཚོ་ཡག་པོ་ཕན་ཐོགས་རེད་བྱས། འོ་དེ་བྱས་ནས་འདི་གཅིག་ཉོས་པ། ང་མང་པོ་དཔེ་ཆགས་སོང་། འདི་ད་ཡོད་མང་པོ་ཆགས་སོང་། ད་ཡིན་ན་ངས་སྙིང་རྗེ་མོ་འདུག་བ་ནས་པའི་དེ་ཀ་ཊོན་འདྲ་ཅིག་འདུག་ངས་ང་དེང་སང་བི་ཌིའོ་མང་པོ་བླུག་ཡ་རག་གི་མི་འདུག་གང་ཡིན་ན་ང་བེ་བི་མཉམ་དུ་ཡོད་ར། གཅིག་སྒང་ལ་ང་ཚོ་དེ་ནས་འགྲོ་དུས་སྐབས་ནས་འགྲོ་ཡ་རག་ད་ནང་ལ། འོ་དེ་བྱས་ནས་ཅ་ལག་དེ་ཚོ་ཡར་མར་སྐྱེལ་ཨེ་འདྲ་བྱས་ནས་ཡོད་བི་ཟི་བྱས་ཡོད་འདུག་ར། ད་ལྟ་བའི་རུམ་དང་ཨེ་འདྲ་ཁོ་རང་ཟིང་ཟིང་འདྲ་བྱས་ཡོད། ཚང་མ་དེ་སྟོང་པ་བཟོས་ཚར། ཚང་མ་པེ་ཀིང་བྱས། ཚང་མ་སྐྱེལ་ཡོད་རྒྱུ་སྐྱེལ། བཙོང་ཡ་ཡོད་རྒྱུ་བཙོང་། སྤྲད་རྒྱུ་སྤྲད་ལབ་ཡ། འོ་དེ་ཚང་མ་བྱས། ཨ་ནི་ང་ཚོ་སང་ཉིན་འགྲོ་ཡ་རེད། སོབ་སོབ་བྱས་ནས་ལབ་ཡ་ཅོ། ཨ་ནི་ཕ་གིའི་ཀོ་རན་ཊིན་དེ་ཆེ་འོ་ར། ད་ཧབ་ཏ་གཅིག་བསྡད་རེད་ཤག་ནིའུ་ཡོག་ལ་ཀོ་རན་ཊིན་ཡ། ནི་ད་ག་རང་རེད་ཤག་གཞན་པ་ནི་མང་པོ་བཟོ་ཡ་རག་གི་མི་འདུག་ཨ་ནི་ཁྱེད་ཚོ་གིས་ད་ལྟ་བར་དུ་ང་ལ་སཔོར་ཊི་བྱེད་པ་ལ་ཐུགས་རྗེ་གནང་། ཨ་ནི་ཁ་མེན་ཡག་པོ་ཡག་པོ་བྲིས་འདུག་དེ་ཚང་མ་ལ་ཐུགས་རྗེ་གནང་། དེ་རིང་ང་ཚོའི་བརྙན་ཐུང་ད་ག་རང་རེད། ཚང་མ་སྐྱིད་པོ་བྱུང་ཡོད་ན་ལའིཀ་བྲིས་རོགས་བྱེད། ཁ་མེན་བྲིས་རོགས་བྱེད། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། གསར་པ་ཡིན་ན་སབ་སི་ཀ་རའིབ་བྱས་ཚར་རྒྱུ་དེ་ཚོ་ལ་ཐུགས་རྗེ་གནང་། ཨ་ནི་ད་ག་རང་ལ་ཡིན། བའི། ཇུ་ཊེ་ཝལ་བི་ལོག་ནང་ཐུག་གོ།